མི་མང་པོ་འདྲ་མེད་པའི་འཁྲུག་པོ་འདྲ་དེ་ཚོ་ཁག་པོ་ཡོད། བྱས་ནས་ལས་ད་འདྲ་མ་འདྲ་ཕྱིན་དེ་འདྲ་སྤྱི་ཚོགས་ཀྱི་རྣམ་པ་ཡིན་ནའི་ར་དཔལ་འབྱོར་གྱི་རྣམ་པ་ཡིན་ནའི་འདྲ་དེ་ནས་ལ་ཆབ་ཚབ་འདུག་ག། 印尼、巴西，我觉得巴西还挺好玩的。巴西བོད་སྐད་ག་འདྲ་ལོག་རེད། 西班牙 སྐྱིད་མདོག་ཁ་པོ་འདུག 西班牙 སྐྱིད་མདོག་ཁ་པོ་འདུག 西班牙 དངོས་གནས་སྐྱིད་མདོག་ཁ་པོ་འདུག 尼西亚是 ག་བ་རེད། ང་ཧ་གོ་རུ་གོ་མེད། 尼西亚是在哪里啊？想去欧洲吗？不是很想去。巴厘岛我觉得还可以，印尼，哇，印尼我觉得还可以。好越南。མ་ནམ་པ། རྒྱ་གར། 对对对对对对，西班牙的、意大利的这些都是。韩国མི་ལས་གཉིས་ལ་གཏོང་། སྙིང་རྗེ་པོ་ཡོད་ནའི་མེད་ནའི་ལས་མི་དེ། ཕྱི་རྣམ་པ་ཇུས་གཏོགས་ཞིབ་ཅིག་འདུག་ཨ་ནི་རྒྱལ་ནང་གི་སྤྱི་ཚོགས་ལ་སྤུ་གུ་བུ་དེ་གི་ཕྱི་རྣམ་པ་ཡང་ཇུས་གཏོགས་སྐོར་ཡོད་མ་རེད་པ། 对，我觉得印度尼西亚 སྐྱིད་མདོག་ཁ་པོ་འདུག 巴厘岛 དང་འདྲ་སྐྱིད་མདོག་ཁ་པོ་འདུག་རྒྱ་མཚོ་དང་འདྲ་ཡོད་བྱས། ཁོར་ཡུག་ལ་ཡག་པོ་ཡོད་བྱས། པ་ཛིན། པ་ཤི་གི་བོད་སྐད་ལ་པ་ཛིན་ཟེར་རེད། པ་ཛིན། པ་ཛིན། པ་ཟིལ། ང་ཨའི་ཇི་འགྲོ་ཉེན་འདུག་ཁོང་ཚོ། 我就是我都害怕你有点那个，我现在有点背不出来这个气氛。 ཨའི་ཇི་གི་བོད་སྐད་ག་རེ་ཟ་ཁོང་ཚོ། ཨའི་ཇི་གི་བོད་སྐད། རང་བལ་ཡུལ་བོད་ཀྱི་བོད་རིགས་མི་འདྲ་འདུག་ས་ལེ་སེ་ལེ་སེ། རེད་ཤག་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 རེད་ཤག 艺术气息 འདྲ་ཞིག་ནང་ཡང་། ཨའི་ཇི་བོད་སྐད་ལ་དངོས་གནས་ག་རེ་ཟེར་གི་ཡོད་ན། ཨི་ཏཱ་ལི། ཨི་ཏི་ལི། ཧྥ་རན་སི། ཧྥ་རན་སི། 回关一下 ཟེར་ག་རེ་ཡིན་པ། 回关一下 ཟེར་ན། 美国 ལ་ཨ་རི། 你可以到处去逛逛。你现在是在工作还是什么？你可以，你也想办法嘛，对吧？如果你，然后是ལེགས་དང་འདྲ་མིན，你也可以想办法。 哦，不行，我连手都头晕。你要不深呼吸一下呢？不是这么激动吗？ མོ་རང་དབུགས་ག་འགྲོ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 ་ཕྱིན། 没事的，没事的。 རང་ཨིན་ཇི་ཡག་པོ་རྒྱབ་ཀྱི་ཡོད་རེད་པས་ས། ད་ཨིན་ཇི་ཡག་པོ་རྒྱབ་ཀྱི་ཡོད་མ་རེད་དེ། ད་བོད་ཀྱི་སྤྱི་ཚོགས་ཀྱི་རྣམ་པའི་ནང་ལོགས་ནས་ད་བོད་ཡིག་ཨིན་ཇི་ཏིག་ཙམ་ཡག་པོ་ཞིག་མེད་འགྲོ་བསམ་གྱི། བྱས་ཙང་ཨིན་ཇི་དང་འདྲ་སྦྱང་མཁན་ཡིན་ན་ཚོགས་པ་ཅིག་ཡོད། ཁོ་ན་ཚོ་དེ་མིན་ནི་ཨིན་ཟེར་ཅིག་དེའི་ནང་ལོགས་ཕེབས་གནང་ཤོག་ཨ། ཨིན་ཇི་ཡིན་གཅིག་མིན་གཅིག་ཡག་པོ་བྱས་སྦྱང་ན་ཨ། ད་ཞོ་ཡིན་ནི་ད་སློབ་གྲྭ་ཆེན་པོ་ཡིན་ནའི་ལས་四级 དང་六级 བཏང་མི་འདུག་གས། རྗེས་མ་ཕྱི་ལོགས་ཕྱི་རྒྱལ་དང་འདྲ་ཅིག་ནས་ལས་ཨིན་ཇི་དང་འདྲ་སྦྱང་དགོས་པ། བྱས་ཙང་ཡིན་གཅིག་མིན་གཅིག་ཨིན་ཇི་ཚོགས་པ་ཅིག་ཡོད། ཁོ་ན་ཚོ་དེའི་ནང་ལོགས་ལ་ཡིན་གཅིག་མིན་གཅིག་ཕེབས་གནང་ཤོག་ཨ། དུས་འགོ་ན་ངས་邀请 བྱས་ན། གལ་སྲིད་འཛུལ་ཤེས་ཀྱི་ཡོད་ན་ཨ་ནི་ཏོག་ཙམ་ཁ་ཐུག་དེ་རེད་པ། གལ་སྲིད་འཛུལ་མ་ཤེས་ན་ང་དུས་འགོ་ན་ད་ངས་ཁྱེད་རང་ཚོ་ཨིན་ཇི་ཚོགས་པ་དེའི་ནང་བླུགས། 姐姐本科哪里的噻？Oh my god！ 上海财经大学那里，上海财经大学。上海财经大学那里。 རང་མིང་ལ་ག་རེ་ཟེར་གྱི་རེད་ས། རང་གི་མིང་ལ་ག་རེ་ཟེར་གྱི་རེད། རང་ག་ནས་ཡིན་པ། རང་专业 ག་རེ། རང་གི་ག་རེ། ཆེད་ལས་ག་རེ། རང་ཆེད་ལས་ག་རེ་ཡོད། རང་གཟུགས་པོའི་མཐོ་ཚད་ག་ཚད་ཡིན་པ། རང་ག་རེ་བར་ཚན་དོ། རང་རྒྱགས་ལོས་ཡོད། 马尔代夫，马尔代夫一般般吧，没什么文化，有景色没文化。 རིག་གནས་ཡོད་མཁན་འདྲ་ལ་འགྲོ་ངེས་འདུག་སོ་སོའི་རིག་གཞུང་ཡོད་མཁན་འདྲ་མེད་པས། མ་ལ་ཏའི་ཧྥུ་ལ་རིག་གཞུང་གལ་ཡོད་མེད་ངའི་སྣང་བ་ཞིག་མི་འདུག་ངའི་སེམས་ནང་ལ་བག་ཆགས་འདྲ་ཞིག་བཞག་མི་འདུག་མ་ལ་ཏའི་ཧྥུ་གི་དེ་ག་རེ། རིག་གཞུང་ཡོད་མཁན་འདྲ། ཐའི་ལན་ཌ། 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 ཐའི་ལན་ཌ་སྐྱིད་པོ་ཧ་ཞིག་འདུག 你去过很多地方了是吧？还好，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  མང་པོ་ཞེ་པོ་ཅིག་ཕྱིན་ཡོད་མ་རེད། མང་པོ་ཞེ་པོ་ཅིག་ཕྱིན་ཡོད་མ་རེད། 出国消费挺高的吧？挺高的。 ལྟ་རྒྱུ་ལྟ་རྒྱུ་ཞིག་རྒྱལ་ཁབ་ལ་ད་བལ་ཡུལ་དང་འདྲ་ན་ཁོང་ཆུང་ཆུང་རེད་པ། ཨ་ནི་ག་རེ། ཁོང་ཚོ་བལ་ཡུལ་གྱི་འདི་དཔལ་འབྱོར་འདི་མ་རེད་པས། ཟླ་བ་གཅིག་ལ་སྒོར་མོ། ད་དེང་སྔོན་མ་ཡིན་ན་སྒོར་མོ་700་རེད་པ། ད་ད་ལྟ་1000་ཙམ་ཞིག་སླེབས་མེད་འགྲོ། ཟླ་བ་གཅིག་གི་འདི་ཆ་མཉམ་གྱི་ཡོང་འབབ་དང་གླ་ཞིག་མེད་པས། འདི་སྒོར་མོ་1000་རེད་པ། རྒྱལ་ནང་ལ་ཡིན་ན་འདི་རེད་པ། ཟླ་བ་གཅིག་ལ་སྒོར་མོ། ཧྲང་ཧའེ་ལ་ཡིན་ན་ག་ཚོད་རེད། 2300། བྱས་ཙང་། བལ་ཡུལ་ལ་ཕྱིན་ན་ཡང་འགྲོ་སོང་དང་འདྲ་ཏིག་ཙམ་ཉུང་བ་རེད། གལ་སྲིད་རང་ཨ་རིར་ཕྱིན་མཁན་ཨ་རིར་འགྲོ་མཁན་ཡིན་ན་ནི་ཏིག་ཙམ་是点点吗？啥说？离我点点哎，应该是。ཨ་རི་དང་འདྲ་འགྲོ་མཁན་ཡིན་ན་ཨ་ནི་འགྲོ་སོང་མཐོ་པོ་རེད་པ། ཨ་རིའི་སྒོར་མོ་1་ང་ཚོའི་འདི་ནས་སྒོར་མོ་7་མ་རེད་པས། ཨ་རིར་ཕྱིན་ན་ཨིན་ཇི་ཏོག་ཙམ་ཅིག་མེད། རྨང་གཞི་ཏོག་ཙམ་ཅིག་མེད་ན་ཨ་ནི་འགྲོ་ཡ་ཡོད་རེད་པས་ས། རང་རོགས་导游རེ་དང་འདྲ་ཁྲིད་ཡ་ནི་འགྲོ་ཡ་ཡོད་རེད། རང་རྨང་གཞི་ཏོག་ཙམ་ཅིག་མེད་ན་ཕྱིན་ན་ཕ་གིར་བརླག་གི་མ་རེད་པས། ཕ་གིར་འདྲ་སུ་འདུག་རེད་པས། ད་ལྟ་ལམ་ཁ་ཅིག་ལབ་མ་ཤེས་པས་ཟེར་འདྲ་བྱས་ན། ལམ་ཁ་ཅིག་སྐད་ཆ་དྲིས་མ་ཤེས་པས་ད་ག་པར་འགྲོ་དགོས་རེད། Right, left, གཡས་དང་གཡོན་ཨེ་འདྲ་ལས་ལབ་མ་ཤེས་ན་དཀའ་ལས་ཏིག་ཙམ་ཁག་མ་རེད་པས། རེད། ཨ་རིར་ཕྱིན་བྱས་ཕ་གིར་མེད་པས་དེ་བོད་ལ་ལོག་ཡ་ཚུར་ལོག་ཚུར་སྐོར་ལོག་མ་ཐུབ་ཡ་འདྲ་མེད་པས། ཕ་གིར་འགྲོ་ཐུབ་ནས་ལོག་མ་ཐུབ་ཡ་འདྲ། རྒྱ་སྐད་བོད་སྐད་ཡག་པོ་ཞེ་པོ་ཅིག་རྒྱག་གི་དངོས་གནས་ང་ལས་འོང་འདྲ་རེད། ངས་འདི་ག་རེ་ལོ་གཉིས་ལོ་གཉིས་གསུམ། འདི་བོད་སྐད་ཐད་གཏོང་བྱས་མ་རེད་པས། ཡར་ཞེ་པོ་ཅིག་འགྲོ་གི། ཁྱོད་ཚོ་གལ་སྲིད་དངོས་གནས་ད་ངའི་བོད་སྐད་དེ་སྡུག་རུ་སྡུག་འགྲོ་གི་ཨེ་འདྲ་བསམ་པ་རེད་པ། ཐད་གཏོང་བྱས་ན་ད་ལམ་སང་འོར་རྒྱུ་འདུག་དེ་གི་ང་ལས་སྔོན་མ་འདི་རེད། 就是，就是，但是，昨天ཟེར་འདྲ་དེ་ཉན་འདྲ་མེད་པས། 上次ཟེར་ཉན་འདྲ། བོད་སྐད་ཐད་གཏོང་བྱས་ཨེ་འདྲ་བོད་སྐད་མང་པོ་མང་པོ་རྒྱབ་ད་སོ་སོ་གོམས་ཡག་ཞིག་འདུག་མགྱོགས་པོ་བྱས་གོམས་འགྲོ་གི་འདུག་翻译器。哦，对哦，对哦，有翻译器，对哦。哦，对，可能会有一点麻烦，那可能能去吧，对不对？这不是白的过了。ཨིན་ཇི་མི་མང་འདི་ན་འཛུལ་ཞུགས་ཨ། ཨིན་ཇི་འདི་མེད་པས་རྨང་གཞི་ཅང་མེད་མཁན་འདྲ་མི་འདུག་ག ABCD ཧ་གོ་མ་མྱོང་འདྲ་མེད་པས། འདི་ཨིན་ཇི་རྨང་གཞི་ཟེར་ཞིག་འདུག་འདིའི་ནང་ལོགས་འཛུལ། གལ་སྲིད་འདི་ག་རེ་ཟེར་འདི་ཨིན་ཇི་ཏིག་ཙམ་ཧ་གོ་མཁན་ཅིག་ཡིན་ནའི་མ་རྒྱབ་མ་ཐུབ་མཁན་འདྲ་ཡག་པ་ཡིན་ཡོད་འདྲ་མེད་འདྲ་ཡིན་ན་མི་མང་འདི་ན་འཛུལ་ཞུགས་ཨ། ཨིན་ཇི་ཚོགས་པ་གཉིས་པོ་འདི་ན་འཛུལ་མ་ཡོང་ཨ། འདི་འདི་རེད། འདི་ནང་ལོགས་ལ་ཡི་གེ་ཀློག་གོ་ཡི་གེ་ཀློག་ཟེར་ནས་ད་ཕར་ཚུར་མཉམ་སྤྱོད་དང་འདྲ་བྱེད་མཁན་ཉུང་ཉུང་རེད། ཚོགས་པ་འདི་མི་500ཕྱིན་ཡོད་འདི་ན་འཛུལ་དང་ང་ཚོ་ཕར་ཚུར་མཉམ་སྤྱོད་བྱས་ཨིན་ཇི་མཉམ་དུ་སྦྱངས། ཚོགས་པ་འདི་ནང་ལོགས་ད་དུང་འདྲ་མང་པོ་ཞིག་འདུག་བོད་སྐད་ལས་ཤེས། ཨིན་ཇིའི་སྐད་ལས་སྦྱང་སྙིང་འདོད་བྱས། ཡིན་ནའི་ལས་རྒྱ་སྐད་ཅང་མ་ཤེས་མཁན་འདྲ་སྐུ་ཞབས་ལགས་དང་འདྲ་མེད་པས་འདྲ་མང་པོ་ཞིག་འདུག་ཁོང་ཚོ་ཨིན་ཇི་དང་འདྲ་སྦྱང་ཡག་གི་སེམས་ཤུགས་ཞིག་འདུག Hi, Ginger. Hi, hi, hi. How are you? ཨོ་འདུག་སེ་བྲིས་ཤག་དངོས་གནས་བོད་ཀྱི་འདྲ་མེད་པས། 是麦克吗？还是没有麦克？我རང་བོད་རིགས་རེད་ག་རེ། ང་བོད་སྐད་རྒྱག་རེད་ག་འདྲ་རྒྱག་རེད། ཚོགས་པ་ཅིག་འདི་ནང་ལོགས་ཨིན་ཇིའི་ཐོག་ནས་ང་ཚོས་ད་སོ་སོའི་འཚོ་བའི་ཁྲོད་ཀྱི་འདྲ་ལས་ཀ་དང་འདྲ་མཉམ་སྤྱོད་བྱ་གི་ཚོགས་པ་ཅིག་རེད། ཁྱེད་རང་ཨིན་ཇི་སྦྱང་སྙིང་འདོད་ན་ཚོགས་པ་འདི་ནང་ལོགས་ཕེབས། ཨིན་ཇིའི་སྐྱོན་དང་ཨིན་ཇིའི་ག་རེ་མ་ཤེས་མཁན་འདྲ་ཡོད་ན་ཕར་ཚུར་འདི་ཅིག་རེད། ལན་རྒྱབ་རེས་དང་འདྲ་ཅིག་རེད། 麦克还不至于啊。མིག་མིག་རང་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ག་ཕྱིན་པས་ས། ང་ཕྱི་རྒྱལ་ལ་འདི་ལས་ཀ་བྱེད་ག་ཕྱིན་པ་རེད། 实习。ང་ད་ལྟ་བསྡད་ཡོད་ད། ཧྲང་ཧའེ་ལ་ཡོད། ང་ཧྲང་ཧའེ་ལ་ཞིབ་འཇུག་སློབ་མ་ལོག་བསྡད་ཡོད། དགོང་མོ་བདེ་ལེགས་འཇམ་དཔལ་ལགས། 晚上好。姐姐老家是阿里的吗？མ་རེད་མ་རེད། ང་མངའ་རིས་མ་རེད་ད། ང་མངའ་རིས་ནས་མ་རེད། ངས་དེ་དུས་བརྙན་ཐུང་ཞིག་མེད་པས་དེ་མངའ་རིས་ནས་པར་བརྒྱབ་པ། ག་ནུམ་ཆིན་ཀོ་ཁ་འགྲོ་དུས་མངའ་རིས་ནས་པར་བརྒྱབ་རྒྱུ་མ་རེད། ཁོང་ཚོ་མི་མང་པོ་ཞིག་གིས་ང་མངའ་རིས་ཀྱི་མི་རེད་བསམ་འགྲོ་ཡིན། 有这样子藏族生很骄傲死。其实འདྲ་མི་མང་པོ་རེད་ཆོག་རེད། ཡིན་ནའི་ལས་ཐད་གཏོང་དང་འདྲ་བྱས་ཕྱིན་ཉིན་ལོ་ཨ། 有很多很厉害的，很优秀的。དངོས་གནས། ཨ་ལས་རང་མངའ་རིས་ནས་རེད་པས། ཨ་ལགས་སེ་ལགས་སེ་ལགས་སེ། ང་ཚོའི་ཚོགས་པའི་ནང་མངའ་རིས་མི་མང་པོ་ཞིག་རང་འདུག་རང་མིང་ག་འདྲ་ལབ་རེད་ཟེར། Doris། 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 说的对ཟེར་རེད་འདུག་ག་考研经验吗？经验གལ་བ་མ་རེད། སོ་སོས་སྦྱང་ནི། 经验དངོས་གནས་གལ་ཟེར་བ་མ་རེད། ད་སོ་སོས་སྦྱངས་པའི་སེམས་འདྲ་ཅིག་རེད། 复试经验མེད་པའི་面试这种经验དེ་ང་ལབ་ཡ་བལྟས་ཚོད། ལབ་དུས་མ། རྒན་ལགས་དང་眼神接触ཅིག་མ་རེད། ད་རྒན་ལགས་ང་འདུག་བསྡད་དེ་མ་རེད་པས། རང་འདྲེ་འདྲེ་སློབ་གྲྭ་འདི་གདམ་ཡ་རྒྱུ་མཚན་ག་རེ་ཡིན་པ། རང་གི་ཞིབ་འཇུག་སློབ་མའི་དེ་ཐོབ་ཐང་དེ་ཐོབ་འདུག་གས། གླགས་འཁེལ་འདུག་གས་ལབ་གོ་ར། རང་གི་མ་སོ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 ་སེམས་ཤུགས་ཀྱི་ཡོད་པའི་ངང་ནས་རྒན་ལགས་དང་眼神交流བྱས། རྣམ་འགྱུར་ལས་ཡག་པོ་བྱས། སྐད་ཆ་མ་ཁྲག་ཁྲག་ཁྲག་བཤད་ན་ད། བོད་རིགས་དང་འདྲ་མང་པོ་ཞིག་ང་ཚོ་སྐད་ཆ་དང་འདྲ་བཤད་དུས་སེམས་ཤུགས་མེད་པའི་སྐད་ཆ་བཤད་ཀྱི་མེད་པས། ཨེ་འདྲ་བཤད་ན་རྒན་ལགས་ཀྱིས་ལམ་སང་ཁོ་རང་ཧ་གོ་གི་རེད། ད་རང་ཚོ་འཇོན་པོ་མི་འདུག་བསམ་བསམ་ཞིག་ངས་ལ་ཕྱིའི་རྣམ་པའི་ཐོག་ནས་དེ་པ་ལོ་ཡག་མ་རེད་པ། ཕར་སེམས་ཤུགས་ཡོད་མདོག་བྱས། སྟག་རྩེ་སྐད་དུ་方言ཟེར་འདུག་གས། སྟག་རྩེ་སྐད་འདྲ་པོ་འདུག་གས། Can I join your class? Class ཟེར་ནས་སློབ་ཚན་དང་འདྲ་མ་རེད། ད་ག་སྟེགས་བུ་ཞིག་མེད་པས་平台འདྲ་ཞིག་བཟོས་ཡོད་རེད། ཕར་ཚུར་ཨིན་ཇི་སྦྱང་ཡག་ད་དེ་གས་འདི་ནང་ལོགས་ད་དུང་མི་མང་ཆེ་འདྲ་རེད་འདུག་ག་མི་རྒན་པ་ད་དེ་གས་ཁོ་རང་ཚོ་དངོས་གནས་ཨིན་ཇི་སྦྱང་སྙིང་འདོད་པས་དེ་འདོད་པ་ཞེ་པོ་ཅིག་འདུག་ཆེན་པོ་ཞེ་པོ་ཅིག་འདུག་དགོང་མོ་བདེ་ལེགས། Good evening. 俱乐部。འདི་རེད་ད། community 社区 ཅེས་བཟོས་ཡོད་རེད། 线上的社区 པ་ལབ་རེད་པ། Please join me. Yeah, yeah, of course, you can follow me. རང་གིས་ང་ཐུགས་ཁུར་གནང་ཤོག་ད་ངས་ཁྱེད་རང་འདི་ནང་བླུགས། ད་དུང་འདི་ཡོད་རེད། ཚོགས་པའི་ནང་ལོགས་ལ་འདི་ཡོད་པས་རྒྱ་སྐད་མ་ཤེས་མཁན་རེད། ང་ཚོ་རྒྱ་སྐད་ཚོགས་པ་ཅིག་ཡོད་རེད། སྐད་ཡིག་རོགས་སྐྱོར་ཟེར་ཅིག་ཡོད་རེད། འདི་ནང་ལོགས་ལ་ད་རྒྱ་སྐད་མ་ཤེས་དུས་ཀྱི་འཚོ་བའི་དཀའ་ངལ་དེ་གའི་ཆ་ཚང་ལོ་ང་ཚོའི་ཚོགས་པའི་ནང་ལོགས་ལ་འདི་ཅིག་རེད། ཁྱེད་རང་ལ་འདི་ཅིག་རེད། ཐག་གཅོད་བྱེད་རོགས། ཁྱེད་རང་ད་ནི་ལས་ཀ་ཡོད་ག་བ་ཡོད། 我之前是少干考上的。ལགས་སེ་ལགས་སེ། ཨིན་ཇི་སྦྱང་ཡས་ན་ཁྱེད་རང་ཚོགས་པའི་ནང་ལོགས་ཕེབས་གནང་ཤོག་ཨ། 四个同门里面自己最差，但是感觉念念不忘，必有回响。感觉现在体制内这边待遇最 ག་རེ་ཁྱེད་རང་ག་རེ། ཁྱེད་རང་ལས་ཀ་ཡོད་ལས་ཀ་ཡོད་ག་རེ་ཡོད། ད་ནི་ཞིབ་འཇུག་སློབ་མ་རེད་ག་རེ། ཁྱེད་རང་少干བྱས་ཕྱིན་དགོས་རེད་པས། 是的，在西藏怎么样？怎么样？怎么样？待遇应该挺好的吧？ ཞིབ་འཇུག་སློབ་མ་ཡིན་ན་ཏོག་ཙམ་ཡག་པོ་ཡོད་ཀྱི་རེད། ལགས་སེ་ལགས་སེ་ལགས་སེ། ཨིན་ཇི་ཚོགས་པའི་ནང་འདི་བྱེད་ཆོག་ཨ། I like English very much. ཚོགས་པའི་ནང་འཛུལ་གནང་ཤོག་ཨ། ང་ཚོས་ཨིན་ཇིའི་ཐོག་ནས་མཉམ་སྤྱོད་བྱེད་རེད་ད། འཚོ་བ་དང་འབྲེལ། ཨིན་ཇི་ཏོག་ཙམ་ཏོག་ཙམ་ཏོག་ཙམ་ཤེས་ནས་ཤེས་པ་རེད་པ། ད་རྦད་དེ་ཁྱེད་རང་གི་ཨིན་ཇི་དངོས་གནས་ངས་ཡག་པོ་ཞེ་པོ་ཅིག་བཟོ་འདུག་པ་ཟེར། ངས་མི་ཚོགས་པ་འདིའི་ནང་ལ་མི་500་མ་ཟིན་ཙམ་ཡོད་རེད། ངས་ལ་ཁེངས་མ་རེད་དེ། རང་ནམ་རྒྱུན་འཚོ་བའི་ཁྲོད་ལ་ཨིན་ཇི་ཏོག་ཙམ་ཞིག་དངོས་གནས་ཡར་བཏང་ཡག་ད་དེ་གས་ལ་སེམས་ཁྲལ་མ་གྱིས་ཨ། ཚོགས་པ་འདིའི་ནང་ལོགས་ལ་ད་དུང་ཨིན་ཇི་མ་ཤེས་མཁན་འདྲ་ཁྱེད་རང་ཚོགས་པའི་ནང་ལོགས་བྲིས་གནང་དང་། ངས་ཤེས་ན་ངས་ལན་རྒྱག་མི་གཞན་པས་གས་ཤེས་ན་མི་གཞན་པས་གས་ལན་རྒྱག་གི་རེད་པ། 待遇还行，一眼望到头 རེད། ད་དེ་དེ་རེད། བོད་ཀྱི་ལས་ཀ་མང་ཆེ་འདྲ་མ་རེད་པས། 一眼望到头། ཡིན་ནའི་ལས་ད་ཡང་བདེ་འཇགས་དང་ཕར་བརྟན་པོ་བྱུང་རེད་པ། ཨ་ནི་ལྟོ་གོས་སེམས་ཁྲལ་དང་འདྲ་མང་པོ་རྒྱག་གི་མ་རེད་པ། ཧུ། ད་ལྟ་རྒྱུ་རེད། སོ་སོའི་འཚོ་བ་ག་འདྲ་ཞིག་ལ་དགའ་ཞེན་ཡོད་མེད། མི་ཁ་ཤས་ཡང་ཨ་འདྲ་དགའ་པོ་ཞིག་འདུག་ཨ། འཚོ་བ་ཨ་འདྲ་བརྟན་པོ་འདྲ་མེད་པ་ཨ་འདྲ་ལ་དགའ་ཞེན་ཞེ་པོ་ཅིག་འདུག་ཨ། ཡང་ཁ་ཤས་བརྟན་པོ་དགོས་མི་འདུག་ང་ད་ག་སོ་སོའི་སོ་སོའི་འདྲ་ཐབས་ཤེས་ཡོད་འདྲ་ཟེར་ཡས་ཞིག་མེད་པས། ད་ཡང་བརྟན་པོ་དགོས་མི་འདུག 我喜欢动荡的生活 འདྲ་མེད་པས། རང་ག་བ་ཡོད་ཟེར། ང་ད་ལྟ་ལས་ས་ཟིག་ང་ད་ལྟ་ཧྲང་ཧའེ་ལ་ཡོད་ད། 专业管理 རེད། ད་དེ་རིང་ཁྱེད་རང་ཚོའི་དྲི་བ་དེ་གའི་ལན་རྒྱབ་ཉིན་ད་སང་ཉིན་ནས་ཀྱང་ང་因为我要说一些事情，我要跟你们那个分享一些事情，都是 ལན་དང་འདྲ་རྒྱབ་ལོང་རང་མི་འདུག 今天就把 ངའི་མི་སྒེར་གྱི་དོན་དག་དེ་གའི་ཆ་ཚང་ལན་རྒྱབ་ཉིན་ད། རེད་པ་རེད་པ། ད། I don't know how to join your class. Don't worry. ཁྱེད་རང་གིས་ང་ཐུགས་ཁུར་གནང་ཤོག་ད། ཡང་ན་ང་ཨང་ཀི་གཅིག་བསྐུར་གནང་ཤོག་ད། ཁྱེད་རང་ཨིན་ཇིའི་ཚོགས་པ་བཟོས་ཡོད། ཨ་ནི་དེ་སྐད་ཡིག་རོགས་སྐྱོར་གྱི་ཚོགས་པ་དེ་བཟོས་ཡོད། ངས་ཁྱེད་རང་གཉིས་ཆ་ལོ་ཚོགས་པ་དེ་ནང་བླུགས་བཞག་གོ་ན། རེད་པ། མང་པོ་ཞིག་འདུག་ཨ། འདྲ་ཨིན་ཇི་རྒྱ་སྐད་མ་ཤེས་མཁན་འདྲ་ལས་མང་པོ་འདུག་ཨ། ལགས་སེ་ལགས་སེ་ལགས་སེ་ལགས་སེ། ཁྱེད་རང་གིས་ང་ཐུགས་ཁུར་གནང་པའི་ཐུགས་ཁུར་གནང་ན་ངས་邀请བྱ་བ་རེད། འདུག་སེ་ཚོགས་པའི་ནང་བཅུག་ཡོད་རེད། གཞན་པས་ངས་ཧ་གོ་མ་རེད་པ། Yes, I want to learn English and Chinese. Okay, okay. You can just follow me and I will, and ང་ག་འགྲོ་ཡིན། ཧྥ་རན་སི་ལ་འགྲོ་ཡག་གི་གོ་སྐབས་འདུག་སྟེ་ཨིན་ཇི་སྡུག་ཐག་ཆོད་ཅིག་ཨ་ལས་ཁྱེད་རང་གི་འདི་ག་རེ་བཏང་བས་ག་རེ་སྐྱིད་མདོག་ཁ་པོ་འདུག་ཨ། ཧྥ་རན་སི་ལ་འདི་བྱས། 学习བྱ་བྱས། ཁྱེད་རང་བཏང་བས་ག་རེ་འདི་ལབ་ན་འདི་འདུག་གས། ལབ་ན་ཡོང་མི་འདུག་གས། 方便吗？ འདྲ་སྐྱིད་མདོག་ཁ་པོ་ཞིག་འདུག་མི། What's the weather like in Shanghai? It's good. It's good. གནམ་གཤིས་ཡག་པོ་ཞིག་འདུག་དེ་ཙང་ངས་གོ་ལོག་གནམ་གཤིས还是挺好的。自然 ZY 自然 ག་རེ་བ། ZYT ཧ་གོ་རུ་གོ་མ་སོང་། ག་རེ་སོང་། ZYT. I want to study English. Can you help me? Help. ཨོ་ཀེ། ངས་འདི་ སེ་རོ་ཡིན། ཨ་ནི་ཁྱེད་རང་མཉམ་སྤྱོད་བྱས། ཁྱེད་རང་གིས་ཚུར་ཧ་གོ་ཡོད། Wow, that's really good. ཁྱེད་རང་གིས་མཉམ་སྤྱོད་བྱས། ཁྱེད་རང་གིས་ཧ་གོ་ཡོད་ན་ང་ཚུར་ལབ། ངས་ཧ་གོ་ཡོད་ན་ངས་ཁྱེད་རང་ལབ་རེད་པ། དགའ་ལྡན་ལྷ་མོ་资源。啊，你资源厅，wow. ཁྱེད་རང་ཞིག་དེ་ཡིག་ཚད་དེ་བཏང་པའི་གོང་ཡོང་གི། I follow you, but I can't send you words because, okay, don't worry. I know that. I am aware of that. ཁྱོད་མ་རེད། ངས་ཧ་གོ་སོང་། ངས་ཁྱེད་རང་ཚོགས་པའི་ནང་བླུགས། ཨིན་ཇི་ཚོགས་པ་ས་ཨིན་ཇི་མིན་པའི་ཤི། Wow. དངོས་གནས་ཨེ། 哇，那你好幸运啊。那还挺好的。I'm still out country. ག་རེ་ཟེར་དགོས་རེད། 当时刚好穿了啊，那་ཡག་པོ་ཞིག་བྱུང་བ་རེད། ཡག་པོ་ཞིག་བྱུང་རུང་ནས་འདི། ལེ་ཚེ་ཀྱང་དངོས་གནས་སྙན་པོ་ཞེ་པོ་ཅིག་འདུག་ས། ཐུགས་རྗེ་གནང་། ལེ་ཚེ་ཀྱང་དངོས་གནས་སྙན་པོ་རེ་ཞིག་འདུག་བ། འཇམ་པོ་རེ་ཆི། 说是基本都棉笔式啊嘞。འདི་མ་笔式棉笔式ཞིག་ཉུང་ཉུང་མ་རེད་པས། ཨིན་ཇིའི་ཚོགས་པ་ཡོད་པས་ཟེར། ཡོད་ཡོད་ཡོད། ཨིན་ཡིག་ཟེར་ཆོག་རེད། མི་མང་པོ་ཞིག་དེའི་ནང་འཛུལ་ཞིག་ད། གལ་སྲིད་ཁྱེད་རང་རྨང་གཞི་བཅས་མེད་ན་ཨིན་ཇིའི་རྨང་གཞི་ཟེར་ཆོག་དེའི་ནང་འཛུལ་ཞིག་ད། ངས་ཨེ་འདྲ་ང་རང་སོ་སོ་རྒན་ལགས་སྟོན་རྒན་ལགས་དོན་བྱེད་ལབ་ཡ་ཡིན་ཟིག་མེད་ད། ད་ང་ཚོ་མི་ཆ་ཚང་ལོ་དེའི་ནང་ཨིན་ཇི་རྒྱབ་བསྡད་ཡོད་རེད། ཏིག་སྦྱང་ཡ་ཡོད་རེད་པ་ལ། ཏིག་ཤེས་ཀྱི་རེད་པ། ཨིན་ཇིའི་ཚོགས་པ་ཡོད་རེད་པ་ཟེར། ཡོད་རེད་ཡོད་རེད་ཡོད་རེད། ཁྱེད་རང་གིས་དེ་ཨིན་དེ་དུས་ང་དུས་འགོ་གནང་ད། ངས་ཁྱེད་རང་ཚོགས་པའི་ནང་བླུགས་བཞག་ད་དངོས་གནས་ཁོ་འདི་ངའི་བརྙན་ཐུང་ཕྱི་རྒྱལ་ལ་བསྐུར་ནས་ཀྱང་ནི་སྐད་ཆ་ལས་བཤད་ཉེས་ལས་འདུག་འདུག I'm still out countries. I can't use this app. Where are you now? ཁྱེད་རང་ག་པར་ཡོད་ལ་ད་ལྟ། ཕྱི་རྒྱལ་ག་པར་ཡོད་ལ། That's okay. You can just follow me, and I will know that. ཡ་ཧ་གོ་སོང་། ཡ་ཧ་གོ་སོང་། 有专业不限的棉笔是，但是同哦，རེད། དངོས་གནས་རེད། དངོས་གནས་རེད། ད་དེ་དངོས་གནས་ཁྱེད་རང་གི་ལུང་འདི་རེད། How long have you been studying overseas? I'm not studying overseas, but I go to the internship for America for like 3 months. ཨིན་ཇིའི་ཚོགས་པ་ཞིག་འདི་བྱེད་རོགས་ཞེས་ད་ལས་སེ་ལས་སེ་ཁྱེད་རང་གིས་ང་འདི་བྱེད་གནང་ཤོག་ཨ་ལ། ཁྱེད་རང་གིས་ང་ཐུགས་ཁུར་གནང་ཤོག་ཨ། ངས་ཁྱེད་རང་ཚོགས་པའི་ནང་ལ། 姐，你对阿里的第一印象是什么呀ཟེར། ངའི་འདི་དེ་རེད་ག་རེ། 初中གི་སྤུ་གུ་དེ་གས་མེད་པས། སྤུ་གུ་མང་ཆེ་མངའ་རིས་ནས་རེད་པ། ང་འོ་དེ་ཁོང་ཚོའི་རྣམ་པ་རེད་འདྲ་གི་སྣང་བ་རེ་ཞིག་འདུག་མངའ་རིས་ཀྱི་དེ་འདྲས། 初中གི་དུས་གྲམ་པ་མ་རེད་པས། ཁོང་ཚོའི་ང་ཚོའི་འཛིན་གྲྭའི་ནང་ལོགས་འཛིན་གྲྭའི་ཟེར་ནས་སློབ་གྲྭ་སྐོར་མང་ཆེ་མངའ་རིས་སྤུ་གུ་བུ་རེད། སྤུ་གུ་བུ་མོ་དང་བུ་ཆེན་ད་དུང་བུ་མང་བ་རེད། མཛེས་མ་ཧ་ལོ། ཧའི་ཧའི་ཧའི། སྒྲོལ་དཀར་ལགས། 我家的好吗ཟེར་ག་ཟེར་བ་རེད་ལ། 什么意思？噔噔噔噔，噔噔噔噔。姐姐，你是哪里的ཟེར། ང་ཕལ་མོ་ནས་རེད། དགོང་མོ་བདེ་ལེགས། ང་དེ་སང་ཉིན་འདི་བརྙན་ཐུང་འདི་སྟོན་མཁན་ཡིན་ད་ལ། དེ་ཁ་པར་སྒང་ནས་ག་འདྲས་དགོང་དག་གི་ཐད་གཏོང་བྱེད་དགོས་ཡོད་མེད་དང་། གློག་ཀླད་བརྒྱུད་བྱས་ག་འདྲས་བོད་སྐད་ཀྱི་ཐད་གཏོང་བྱེད་མིན་འདི་སང་ཉིན་བརྙན་ཐུང་ཅིག་བསྐུར་མཁན་ཡིན་ད། ཧ་ད་ཧ་ད་བྱས་ས་རེད་པ། ག་འདྲ་མངའ་རིས་སྤུ་གུ་མང་པོ་ཞིག་འབྱོར་དུས། ང་དེ་མ་འགྲིམ་སློབ་གྲྭ་འགྲོ་དུས། ཁོ་ཚོའི་ཁ་སྐད་ཡང་འདི་མེད་པས་དེ་མངའ་རིས་ཀྱི་དེ། 姐姐会说那句话吗？ ནག་ཆུ་སྐད་རྒྱབ་ཤེས་ཀྱི་མེད་ས། ནག་ཆུ་སྐད་རྒྱབ་ཞེ་དྲག་ཤེས་མེད་ད། ཡིན་ནའི་ང་ནག་ཆུ་སྐད་གོ་གི་ཡོད། ནག་ཆུ་སྐད་དང་འདམ་གཞུང་སྐད་འདྲ་པོ་འདྲ་པོ་རེད་མ་གཏོགས། ག་རེ་རེད་པས། ཏིག་ཏིག་གོ་གི་ཡོད། གའུ་ཟེར་འདྲ། ནག་ཆུ་སྐད་མ་རེད་པས། 晚上好ཟེར། དགོང་མོ་བདེ་ལེགས་ཟེར་བས། 晚上好。 དགོང་མོ་དེ་晚上好ཟེར། ཁྱེད་རང་ཚོ་འདི་རྒྱ་ཡིག་མ་ཤེས་མཁན་འདྲ་ཡིན་ན་ཚོགས་པའི་ནང་ལོགས་འཛུལ་གནང་ཤོག་ཨ་ལ། ཚོགས་པའི་ནང་ལོགས་ཡིན་གཅིག་མིན་གཅིག་འཛུལ་གནང་ཤོག་ཨ། འདི་ནང་ལོགས་ལ་འཚོ་བའི་ཁྲོད་ཀྱི་རྒྱ་སྐད་མ་ཤེས་མཁན་གྱི་དཀའ་ངལ་ཡོད་ན་ང་ཚོའི་ཚོགས་པའི་ནང་ལོགས་བླུགས་ཐག་གཅོད་བྱེད། རང་ནག་ཆུ་ནས་རེད་པས། སོ་པང་我是那曲的。 OK OK OK. ནག་ཆུ་ནག་ཆུ། དེ་འདྲ་དྲི་བ་ཡོད་པས། དེ་འདྲ་དྲི་བ་ཡོད་པས། དྲི་བ་མེད་ན་ང་འདི་བྱེད་མཁན་ད་དེ་རིང་གསན་མཁན་ཡིན། སང་ཉིན་ནས་བྱེད། Please You put me in your class. ལགས་སོ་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 ལགས་སོ། རེད་རེད་རེད། 高五 ཟེར་ན་ཀུ་ཤི་ཏ་ཟེར་བ་ར། 这边天气 རེད་ཤག་དེ་ཚ་བ་ཨོ་སི་འདུག་ག་དེ་ཚ་བ་ཨོ་སི་འདུག་ལ་ཧྲང་ཧའེ་ལ། རྒྱ་སྐད་ཨོ་སི་འདུག་ཡིན་ནའི་ལས་ཨིན་ཇི་འདྲ་དངོས་གནས་རྒྱ་སྐོར་ཐུང་མི་འདུག་ས། ཁྱེད་ཁྱེད་བ་མ་རེད། ཁྱེད་རང་གི་ཚོགས་པའི་ནང་འཛུལ་གནང་ཤོག་ད་མཚམས་མཚམས་ཨ་འདྲ་མེད་པས། ད་ཨིན་ཇི་དེ་ག་རེ་ཟེར་དགོས་རེད། ད་ཨ་འདྲ་བྲིས་གནང་ཤོག་ད་ཚོགས་པའི་ནང་མི་ཆ་ཚང་ལོག་གི་ལན་རྒྱབ་རོགས་བྱེད་རེད། ངའི་སྐད་དགའ་པོ་ཅིག་ཡོད་ས་དངོས་གནས། ངས་དེ་སྐད་ད་ལྟ་དོ་ནོ་མར་བཏང་པས། ངས་ནི་ངའི་སྐད་ཕ་པོ་རེད་ཆོག་རེད། Please don't forget me. Okay, okay, I'm not gonna forget you. ཉམ་ད་པར་སྐོར་རྒྱབ་ཡོད། པར་སྐོར་ཁྱེད་རང་ལ་ཐེངས་མ་གཉིས་རེ་གསུམ་རེ་ཞིག་རྒྱབ་ཡོད། Do you have a two stream? I got my brace. ཅུམ་དོ་ཆུན་ནས་གི་ས། ཁྱེད་རང་རྨང་གཞི་བཅས་མེད་ན། ཨིན་ཇིའི་རྨང་གཞི་བཅས་མེད་ན། ཨིན་ཇིའི་རྨང་གཞི་ཟ་ཞོར་དེའི་ནང་ལོགས་འཛུལ་ན་ཚོགས་པ་རྨང་གཞི་ཏོག་ཙམ་ཡོད་བྱས་ལབ་མ་ཐུབ་པ་དང་འདྲ་ཡིན་ན། ཨ་ནི་ཨིན་ཇི་མི་མང་པོ་ཡིན་དགོས་ཆོག་རེད། མི་40་ཙམ་ཞིག་མེད་འགྲོ། 40 90་ཙམ་དེའི་ནང་ལོགས་འཛུལ་ཕུད་ན་ཞུ། ད་ཨིན་ཇིའི་ཐོག་ནས་ནམ་རྒྱུན་འཚོ་བ་དང་དེ་གའི་མཉམ་སྤྱོད་བྱེད་ཡག་གི་ཚོགས་པ་ཞིག་སྟེགས་བུ་ལོག་རེད་པ། 平台 ལུགས་སུ་རེད། Thank you ས། ཁྱེད་སྐལ་བ་མ་རེད། ཁྱེད་སྐལ་བ་མ་རེད། ཕར་ཚུར་སློབ་སྦྱོང་ཡིན་ད། ངས་ལན་འདྲ་མཚམས་མཚམས་ད་བོད་སྐད་འདི་ག་འདྲས། ཅ་ལག་འདི་བོད་སྐད་ག་འདྲས་སྐྱོ་གི་རེད། འདི་ཐ་སྙད་འདི་ངས་ཧ་གོ་མི་འདུག་ངས་ཚོགས་པའི་ནང་བྲིས་ཡོད། ཁོ་ན་ཚོ་ལས་ལན་ཡག་པོ་ཞིག་རྒྱབ་རོགས་ཞིག་ད་མདོ་དྲི་བ་ཡོད་པས་ཁོ་ན་ཚོ། ཁོ་ན་ཚོ་གཉིད་ཁུག་ཉན་ཡིན། ད་འདི་དངོས་གནས་བོར་ད། ངའི་རོགས་པ་ལས་ཕར་དེ་མོ་རང་གི་གྲོང་ཁྱེར་ལ་ལོག་谁都能进吗ཡིན། 必须的。I want to join English grammar class. འདི་ག་སོ་རེད། སོ་པ་གི། I will take you to dig cordyceps. What is cordyceps? འདི་ཁྱེད་རང་གིས་འདི་ཨིན་ཇི་འདི་མ་ཡག་པོ་ཅིག་རྒྱབ་གནང་དང་། ཆ་ཚང་ལོ་འཛུལ་ཡག་རེད་ད། ད་དུང་ལྷག་པར་དུ་ཨིན་ཇི་ཡག་པོ་འདྲ་མེད་ན་འཛུལ་གནང་ཤོག་འཛུལ་གནང་ཤོག་ལན་ག་ཚད་རྒྱབ་ཐུབ་ཐུབ་རྒྱག་རེད་ད། ཚོགས་པའི་ནང་ལོགས་ད་དུང་ཨིན་ཇི་ང་ཧབ་ཙང་མ་རེད། མི་མང་པོ་ཅིག་ཡོད་རེད། ཨིན་ཇི་དང་འདྲ་ཤེས་མཁན་དང་ཨིན་ཇི་ཡག་པོ་ཡིན་མཁན་འདྲ། དེ་སྦྱང་ནི་ཨིན་ཇི་སྦྱང་སྦྱང་སོ་སོའི་འཚོ་བ་ལ་ཡག་རེད་ད། ཕྱིའི་རྒྱལ་ཁབ་ཕྱིན་ནས་ལས་བོད་རིགས་ཀྱི་རིག་གཞུང་དང་དེ་གས་དེ་བྱ་འོ་རེད་པ། མི་གཞན་པའི་ལ་བརྟེན། ང་ཚོ་བོད་རིགས་ཨིན་འདྲ་ཟེར་བ་རེད། ང་ཚོ་བོད་ལ་རིག་གནས་ཨིན་འདྲ་འོ་རེད། ཨིན་འདྲ་ལབ་ཡག་འོ་རེད་པ། བོད་ནང་ལོགས་ལ་ད་ལྟ་སྤྱི་ཚོགས་ཀྱི་རྣམ་པ་ཡིན་ནའི་འདྲ་ག་རེ་ཡིན་ནའི་ལས་བོད་སྐད་ཀྱི་ཨིན་འདྲ་མཁས་དབང་ཅན་འདྲ་མང་པོ་འོ་རེད་དེ། ཨིན་ཇི་རྒྱབ་ཐུབ་མཁན་གྱི་བོད་སྐད་བོད་རིགས་ཀྱི་མཁས་དབང་ཅན་འདྲ་མང་པོ་མི་འདུག་ཨ་ནི་ཕྱི་ལོགས་ལ་བཀྲམ་མ་ཐུབ་པས་ཟེར་འདྲ་བྱས་མི་ལས་ཕྱི་ལོགས་ང་ཚོ་འགྲོ་ལས་ཐུབ་མ་རེད་ལ། ཨ་ནི་འགྲོ་ཐུབ་ཁ་ཆ་བཞག་ནའི་ལས་ཨིན་ཇི་རྒྱབ་མ་ཤེས་མཁན་མང་པོ་འདུག་ཨ་ནི་འདྲ་བྱས་ལས་དེ་འོ་རེད། Your skin tone is more western than རེད་ཤག་རེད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 ། སོ་པ་这什么意思ང་ཧ་གོ་མ་སོང་། Dig cordyceps. 如果会英语的话，打字那些好像很方便。我现在只会用语言打字。རེད། ཙང་ང་ཚོ་ཁྱེད་རང་གར་ཕྱིན་ཉན་པ། ཁྱེད་རང་ལས་མ་བྱེད་ཉན་པས་ལ། ཨིན་ཇིའི་ཚོགས་པ་དེ་ཁྱེད་རང་གིས་འདུག་སེ་ང་དུས་འགོ་གནང་བྱས་འདི་ནས་དབྱིན་ཡིག་ས་ཞིག་བསྐུར་གནང་དང་། མཉམ་ན་སོ་སོས་འཛུལ་ཡག་རེད། དངོས་གནས་བྱས་ན། ངའི་པར་བྱས་འདི་དུས་ན་ཚོགས་པ་ཞིག་ཡོད་རེད། ཚོགས་པ་བཞི་རེ་ལྔ་རེ་བྱས། སི་ཏན་ཏི་ཤི་གིས་རང་གིས་ཨིན་ཇི་ག་ནས་སྦྱངས་པ་ཟེར། ང་ཨིན་ཇི་སོ་སོས་སྦྱང་རྒྱུ་རེད། སོ་སོས་སྦྱང་རྒྱུ། ངས་ཨིན་ཇི་ཨིན་འདྲ་ད་ད་ལྟ་བར་དུ་ད་དུང་སློབ་སྦྱོང་སྦྱང་ཡག་དང་སློབ་སྦྱོང་བྱེད་ཡག་གི་དེ་ཨིན་འདྲ་མང་པོ་ཞིབ་འཇུག་རེད། ང་རང་ལས་སྦྱང་བཞིན་པའི་སྒང་ནས་ཡིན། ང་ཚོ་མཉམ་དུ་ཚོགས་པ་འདི་ནང་ལོགས་ལ་སྦྱངས་མཚམས་ཕར་ཚུར་སྐད་ཆ་དང་འདྲ་དྲིས། འོ་འདྲ་གི་འདི་ཅིག་བཟོས་པ་རེད་ལ། ཚོགས་པ་ཞིག་བཟོས་པ་རེད། ད་དུང་དྲི་བ་ཡོད་པས་ཁོ་ན་ཚོ། ཚོགས་པའི་ནང་འཛུལ་ཤེས་མཁན་ཡོད་པས། ཚོགས་པའི་འཛུལ་མ་ཤེས་མཁན་ཡོད་པས། ངས་ཀུ་ཀུ་དུས་དེ་ཅིག་ལབ། 'Cause you speak really very good English. ཐུགས་རྗེ་གནང་། ཐུགས་རྗེ་གནང་། 因为要三战累输了噻。ཁྱོད་མ་རེད། ཁྱོད་མ་རེད། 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 反正就慢慢考吧。我觉得大四བར་དུ་ཐེངས་མ་ག་ཚོད་ཙམ་བཏང་ཡོད་རེད་ཨིན་ཇི། ཐེངས་མ་བཞི་བཏང་ཡོད་རེད། དེའི་ནང་ལོགས་ལ་ཕར་ང་མགྱོགས་མང་ཙམ་བཏང་། བྲིས་ཡག་མང་ཙམ་བྲིས། ཡིག་ཚད་དང་དེ་གས་མང་ཙམ་བྲིས་ཇི་ལྟར་ཁྱད་ཡོད་མ་རེད། ག་དུས་བོད་ལ་ལོག་ཉན་པ་ཟེར། ད་ང་སྤྱི་ཟླ་དྲུག་པ་བདུན་པའི་ནང་ལ་ལོག་མ་འགྲོ། ཨིན་ཇི་ཚིག་ཐ་སྙད་དེ་གི་ཀློག་དུས་ཅི་ལས་སྐོར་ག་འདྲ་ལབ་མིན་ཧ་གོ་མི་འདུག་ས། ད་དེ་བྱས་ཙང་ངས་ལབ་གི་མི་འདུག་ནམ་རྒྱུན་ཁ་ལག་དེ་གས་སྦྱོང་བརྡར་བྱས་ཚོ་རེད། སྐད་ཆ་དང་འདྲ་མ་བཤད། ཁྱེད་རང་བཤད་ཡ་ཉུང་དག་བྱས་ཙང་ཨ་ནི་ཅི་ལས་འདྲི་དོ་དེ་ངས་ཟེར་ཅིག་མེད་པས་འདྲ་ཅིག་རེད། འདི་གོམས་ཡག་འདུག་མང་པོ་ཞིག་ལབ་ན་ད་དཔེ་ཆ་བཞག་ན། literally ཟེར་གྱིན་པའི་ཨིན་ཇི་དེ་དང་པོ་ལབ་དུས་ཅི་ལས་ཀྱི་དེ་དེ་ཅིག་ལབ། literally འདྲ་ལབ་དུས་ལབ་ཤེས་ཀྱི་མི་འདུག་བ། ཨ་ནི་དེའི་རྗེས་ལ་འདྲ་སེ་མང་པོ་ལབ་པ་རེད་བ། ཧ་གོ་ཡི། 最新作品赞语是什么？ག་རེ་བྲིས་འདུག་ངས། 我有点忘了。ག་རེ་བྲིས་འདུག་ངས། 一点英语基础都没有了。ཨ་འདི་རྨང་གཞི་འདི་ནང་འཛུལ་གནང་དང་། ཚོགས་པ་འདི་རྨང་གཞི་ནང་ལ་འཛུལ་གནང་དང་། ཚོགས་པ་དེ་རྨང་གཞི་ནང་ལོགས་སུ་རྨང་གཞི་དབྱིན་ཇི་རྨང་གཞི་ཟེར་ཆོག་དེའི་ནང་ལོགས་ཚུད་གནང་དང་། ཨོ་འདུག་སེ་ཡིན་ལ། ཁྱེད་རང་ཚོ་དོན་དག་དྲི་བ་ཡོད་པས་མེད་ན་ང་དེ་བྱེད་ངེས་དང་ངལ་གསོ་རྒྱབ་ངེས་དང་། སང་ཉིན་ད་དུང་ངས་ཐད་གཏོང་ལྟ་ག་ཤོག་ཨ། ཁོ་ན་ཚོ་考研ཅིག་可以ཡོང་གི་རེད། ད་ཡིན་ནའི་ལས་ངས་ཁྱེད་རང་དེ་ལ་བྱའོ། ང་དབྱིན་ཇི་རྒྱབ་དུས་ང་རང་སོ་སོ་ལ་གད་མོ་ཤོར་ཟེར། ཁྱད་པར་མ་རེད། མི་ཆ་ཚང་འདྲ་རེད། མི་ཆ་ཚང་མ་ཤེས་ནས་ཤེས་པ་རེད་པ། མི་ཆ་ཚང་འདྲ་རེད། ཁྱད་པར་མ་རེད། 可以分享一下考研经验吗ཟེར། ད་མང་ཙམ་སྦྱང་། ལོ་གཅིག་ནང་ལོགས་ལ་མང་ཙམ་སྦྱང་། སོ་སོ་ག་པར་མཁས་པ་ཡིན་ནའི་ལས་དེ་དུས་ཚོད་ཉུང་ཙམ་བེད་སྤྱོད་དང་། གཞན་པའི་མ་མཁས་པ་དེ་དུས་ཚོད་མང་ཙམ་བེད་སྤྱོད་དང་བྱེད་ཀྱི་མ་རེད་པས། ལུགས་སུ་རེད་པ། ཨ་ནི་ལོ་གཅིག་འདིའི་ནང་ལོགས་སོ་སོ་དོགས་པ་དང་སོ་སོ་ཐེ་ཚོམ་དང་འདྲ་ཞིག་རང་མ་སྐྱེས་བྱས་སེམས་ཤུགས་ཡོད་བྱས་ལོན་གྱི་རེད། ཨ་ལེ་ལེ་ལེ་སེ་ལེ་སེ། Thank you, Dream Sister. ཞིབ་འཇུག་སློབ་མ་རེད་པས་ས། རེད་རེད་རེད། མོ་རང་འདི་འཇམ་དཔལ་ལགས་མོ་རང་གི་ཚོགས་པའི་ནང་ལོགས་མོ་རང་བོད་ཡག་པོ་ཞེ་པོ་ཅིག་འདུག་སྟེ་ཚོགས་པའི་ནང་ལོགས་ལ་ནི་ལན་རྒྱག་གི་མི་འདུག་ག་རེ། དབྱིན་ཇི་四级ལས་དེ་ཡིག་ཚད་ལོན་རྒྱུ་ཡིན་ས། ཨ་ནི་དབྱིན་ཇི་སྦྱང་རྒྱུ་ཚོགས་པ་འདིའི་ནང་ལོགས་ནས་མོ་རང་གི་སྐད་ཆ་དྲིས་འདྲ་བྱེད་ཀྱི་མི་འདུག་དེ། 变白吗ཟེར་མ་རེད། འདི་ཟོན་ཁྱོག་རེད། འདི་ཡིན་ད་ད་ཡིན་ད་ལ། Bye bye. Bye guys, bye guys. ཚོགས་པ་དེ་ནང་འཛུལ་གནང་ཤོག་ཨ། བོད་ཡིག་ཚོགས་པ་ཅིག་ཡོད་རེད། རྒྱ་སྐད་ཚོགས་པ་ཅིག་ཡོད་རེད། དེ་ནང་ལ་རྒྱ་སྐད་མ་ཤེས་མཁན་དེ་གས་ཀྱིས་སོ་སོའི་མ་ཤེས་མཁན་དེ་གས་ཚོགས་པའི་ནང་བསྐུར་གནང་ཤོག་ད། ད་དུང་དབྱིན་ཇི་སྦྱང་ཡག་ཚོགས་པ་ཅིག་ཡོད་རེད། ད་ཡིན་ཁོ་ན་ཚོ། Bye bye. Bye bye. གཉིད་སྐྱིད་གཉིད་སྐྱིད་གཉིད་སྐྱིད། 晚安。